འོ་ཡ། སློབ་ཕྲུག་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་ང་ཚོ་སློབ་ཚན་དགུ་པ་ས་ག་ཟླ་བ་ཟེར་གྱི་སློབ་ཚན་འདི་ཁྱེད་རང་ཚོ་ལ་ཡ་འཆད་ཁྲིད་ཞུ་གི་ཡིན་ད། འོ་ཡ། ད་སློབ་ཚན་འདི་ཡང་ང་ཚོ་བགྲོ་གླེང་གི་རྣམ་པའི་ཐོག་ནས་ཁྱེད་རང་ཚོ་ལ་ཡ་ཨ་ནི་སློབ་ཁྲིད་ཞུ་ཡ་བྱས། དང་པོ་དེ་ལ་ངས་ས་ག་ཟླ་བ་ལབ་ན་ག་རེ་བྱས་ནས་ས་ག་ཟླ་བ་ཟེར་གྱི་ཡོད་མེད་ཐོག་ལ་ཡ་ཁྱེད་རང་ཚོ་ལ་མདོར་བསྡུས་ཞུ་བ་ཡིན་ན། འོ་ཡ། ས་ག་ཟླ་བ་ཟེར་གྱི་ས་ག་ཟེར་དེ། ང་རང་ཚོའི་སྐར་མ་གཅིག་གི་མིང་རེད། འོ་ད་རྒྱུ་སྐར་མང་པོ་ཡོད་རེད་བ། རྒྱུ་སྐར་དེ་འདྲའི་ནང་ནས་རྒྱུ་སྐར་གཅིག་གི་མིང་རེད། སྤྱིར་བཏང་ནས་ང་རང་ཚོ་བོད་ཀྱི་བོད་པའི་ཟླ་བ་བརྩི་སྟངས་དེ་ཁོ་རང་སྐར་མ་ལ་ལྟ་ནས་བརྩི་གི་ཡོད་རེད། མཆུ་ཟླ་བ། དབོ་ཟླ་བ། ནག་པ་ཟླ་བ། ས་ག་ཟླ་བ་ལབ་ནས། ད་ང་རང་ཚོ་དེ་ནས་ཡར་ཕྱིན་ཟླ་བ་12་ཚང་མ་ལོ་ལ་ཡ་བོད་པའི་ཐོག་ནས་མིང་རེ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 ་བཏགས་བཞག་ཡོད། དེ་ཚོ་ག་རེ་བྱས་ནས་བཏགས་རེད་ཟེར་ན། གནམ་ལ་སྐར་མ་ཤར་སྟངས་མ་འདྲ་བ་མ་འདྲ་བ་མ་འདྲ་བ་ལ་བརྟེན་ནས་ཨ་ནི་ཟླ་བའི་མིང་དེ་ཡང་མ་འདྲ་བ་བཏགས་ཡོད་རེད། གནམ་ལ་སྐར་མ་ག་རེ་ཤར་གྱི་ཡོད་པ་གི་ཟླ་བ་དེ་ལ་ཡ་ཟླ་བ་དེ་མིང་རང་འཇགས་བཏགས་ཡོད་རེད། དཔེ་ཆ་བཞག་ན་ཟླ་བ་དང་པོ་ལ་ཡ་ཨ་ནི་མཆུ་ཟླ་བ་ཟེར་འདྲ། ཟླ་བ་གཉིས་པ་ལ་ཡ་ཨ་ནི་དབོ་ཟླ་བ་ཟེར་འདྲ། ཟླ་བ་གསུམ་པ་ལ་ཡ་ཨ་ནི་ནག་པ་ཟླ་བ་ཟེར་འདྲ། ཨ་ནི་ཟླ་བ་བཞི་པ་ལ་ད་ལྟ་ང་རང་ཚོ་ས་ག་ཟླ་བ་ཟེར། ད་གང་ལྟར་སྐར་མ་ས་ག་ལ་ཤར་བའི་གི་ཟླ་བ་དེ་ཡིན་པ་སོང་ཙང་ས་ག་ཟླ་བ་ཟེར་ནས་ལབ་ཡོད་རེད་བ། བྱས་ཙང་ཨ་ནི་ད་ང་རང་ཚོ་རྒྱུ་སྐར་དེ་འདྲའི་མང་པོའི་དཀྱིལ་ནས། ད་ང་རང་ཚོ་ཟླ་བ་12་ཡོད་རེད། ཟླ་བ་12་དེ་ནང་ན་ཟླ་བ་བཞི་པ་བོད་ཟླ་བཞི་པ་ཤར་གྱི་ས་ག་ཟླ་བ་དེ་ལ་ཡང་དམིགས་བསལ་ག་རེ་བྱས་ནས་བཏོན་རེད་ཟེར་ལབ་པ་ཡིན་ན། དེ་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་དུས་ཆེན་ཁྱད་པར་ཆེན་པོ་ཡིན་རྒྱུ་དུས་ཆེན་ལྔ་མཉམ་དུ་འཛོམས་ཡོད་རེད་དེ། དེ་ནང་ནས་ཨ་ནི་ཚེས་པ་15འི་ཉིན་དེ་ལ་ཡ་ཨ་ནི་དུས་ཆེན་ཁྱད་པར་ཅན་ཨ་ནི་གསུམ་འཛོམས་སྐོར། སྐུ་འཁྲུངས་པ། ཨ་ནི་སངས་རྒྱས་པ། སྐུ་མྱ་ངན་ལས་འདས་པ་གསུམ་འདི་གའི་ཚང་མ་ཚུར་འཛོམས་པ་ཡིན་པ་སོང་ཙང་། ཨ་ནི་དེ་ཚེས་པ་15་དེ་ང་རང་ཚོས་ཨ་ནི་སྤྱིར་བཏང་བོད་ཟླ་བཞི་པ་དེ་ཚང་མ་དམིགས་བསལ་བརྩི་སྐོར། དེ་ནང་ནས་ཡ་ཨ་ནི་བོད་ཟླ་བཞི་པའི་ཚེས་པ་15་དེ་ཨ་ནི་གལ་ཆེ་ཤོས་འདྲ་བོ་བརྩི་གི་ཡོད་རེད་བ། བྱས་ཙང་ཨ་ནི་ས་ག་ཟླ་བ་དེའི་སྐབས་སུ་ང་རང་ཚོས་ཨ་ནི་དམར་ཟས་སྤོང་བ་དང་དགེ་སྦྱོར་གྱི་བྱ་བ་མང་པོ་བྱེད་ཀྱི་ཡོད་རེད། བྱས་ཙང་ཟླ་བ་ས་ག་ཟླ་བ་ཟེར་ལབ་དགོས་རྒྱུ་མཚན་དེ་འདྲ་ཞིག་རེད། རྒན་རིན་པོ་ཆེ་ལགས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས་བུ། ང་ཚོས་ཟླ་བ་བཞི་པ་ལ་ས་ག་ཟླ་བ་ཟེར་བའི་དོན་གང་ཡིན་ནམ། ཨ་ལས། ས་ག་ཞེས་པ་ནི་སྐར་མ་ཞིག་གི་མིང་སྟེ། བོད་ཟླ་བཞི་པའི་ཚེས་པ་15འི་ཟླ་བ་དང་མཉམ་དུ་འཆར་ནུབ་བྱེད་པས་ན་ས་ག་ཟླ་བ་ཟེར། ཟླ་བ་འདི་གཞན་ལས་རྩ་ཆེ་བར་བརྩི་བའི་རྒྱུ་མཚན་གང་ཡིན་ནམ། ཨོ། དེ་ནི། ནང་པའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ས་ག་ཟླ་བའི་ནང་སྐུ་བལྟམས་པ་དང་། རབ་ཏུ་བྱུང་བ། བདུད་བཏུལ་བ། སངས་རྒྱས་པ། མྱ་ངན་ལས་འདས་པ། བཅས་དུས་ཆེན་ལྔ་འཛོམས་ཀྱི་ཟླ་བ་ཡིན་པས་ནང་པ་རྣམས་ཀྱིས་རྩ་ཆེན་པོ་བརྩི་བ་རེད། ཟླ་བ་འདིའི་ཚེས་15་ཉིན་དམིགས་བསལ་གྱི་དགེ་བའི་ལས་སྒྲུབ་དགོས་དོན་གང་ཡིན་ནམ། ཨོ། ཚེས་15་ནི་སངས་རྒྱས་ཤཱཀྱ་ཐུབ་པ་སྐུ་བལྟམས་པ་དང་སངས་རྒྱས་པ། མྱ་ངན་ལས་འདས་པ་བཅས་གསུམ་འཛོམས་ཀྱི་དུས་ཚེས་ཁྱད་པར་ཅན་ཡིན་པས་རེད། ཨ་ལས། འོ་ན་ས་ག་ཟླ་བའི་ནང་དུ་ཤ་མི་ཟ་བ་དང་ཚེ་ཐར་གཏོང་བ་སོགས་དགེ་བའི་ལས་མང་པོ་བྱེད་པ་ལ་དམིགས་བསལ་ཕན་ཡོན་ག་རེ་ཡོད་དམ། ཨོ། དེ་ནི་གོང་དུ་ཞུས་པ་ལྟར་ཟླ་བ་འདི་དུས་ཚེས་ཁྱད་པར་ཅན་ཡིན་སྟབས་ནམ་རྒྱུན་དང་མི་འདྲ་བར་དགེ་བའི་ལས་བྱས་ན་སྟོང་འགྱུར་དང་འབུམ་འགྱུར་གྱི་ཕན་ཡོན་ཆེ་བ་ཡོད་སྟབས་འབུམ་འགྱུར་ཟླ་བ་ཡང་ཟེར། བོད་གཞུང་མང་གཉིས་ཀྱིས་དགེ་སྒྲུབ་སྡིག་སྤོང་གི་སྲུང་བརྩི་ཞུ་སྲོལ་ཡོད་པ་རེད་ད། ལགས་སོ། རྒན་རིན་པོ་ཆེ་བཀའ་དྲིན་ཆེ་ལགས། འོ་ཡ། ད་གོང་གི་གཏམ་གླེང་འདིའི་ནང་ནས་ཁྱེད་རང་ཚོས་ཡང་ཚིག་ཁ་ཤས་ཅིག་ལ་ཡ་ཨ་ནི་གོ་དོན་ག་འདྲས་ཡིན་ན་བསམ་དོགས་པ་བྱུང་ཡོད་སྲིད་ཀྱི་རེད། བྱས་ཙང་ངས་ཁྱེད་རང་ཚོ་ལ་ཡ་ཨ་ནི་གོང་གི་གཏམ་གླེང་འདི་དང་འབྲེལ་བའི་ཨ་ནི་ཚིག་ཁ་ཤས་ཅིག་ལ་ཡ་ངས་འགྲེལ་བཤད་ཞུ་གི་ཡིན། དཔེ་ཆ་བཞག་ན། གོང་གི་སློབ་ཚན་དེའི་ནང་ནས་འཆར་ནུབ་ཟེར་ཡག་གི་ཚིག་ཅིག་ཁྱེད་རང་ཚོས་ཨ་ནི་གསན་ཡོད་ཤག་རེད། འཆར་ནུབ་ཟེར་ཡག་དེ་ག་རེ་ཟེར་བ་རེད་ཟེར་ན། འཆར་ལབ་ན་ཤར་བའི་དོན་དག་རེད། ནུབ་ཟེར་ན་ང་ཚོ་ཉི་མ་ནུབ་སོང་ལབ་ཀྱི་ཡོད། ད་ཉི་མ་དེ་ཨ་ནི་རི་ནུབ་ཕྱོགས་ཀྱི་ནུབ་ཕྱོགས་ཀྱི་ཨ་ནི་རིའི་རྒྱབ་ལ་ཡ་ཡིབ་པ་དེ་ལ་ཡ་ནུབ་པ་ཟེར་ལབ་ཀྱི་ཡོད་རེད། ཉི་མ་ཤར་ནུབ་ཟེར་དུ། བྱས་ཙང་ཤར་ནུབ་དང་འཆར་ནུབ་གཉིས་གཅིག་པ་རེད། གང་ལྟར་ཉི་མ་ཤར་བ་དང་ཉི་མ་བཞུད་པ་གཉིས་ལ་གོ་དགོས་རེད། ད་ལྟའི་དེའི་ནང་འདྲ་བོ་ཆ་བཞག་ན། སྐར་མ་འདྲ་བོ་འདྲ་ན་སྐར་མ་ཤར་ཡ་དང་སྐར་མ་ནུབ་ཡ་དེ་ལ་གོ་དགོས་རེད། ཚིག་གཞན་པ་ཅིག་ཁྱེད་རང་ཚོས་དེ་གསན་ཡོད་ཀྱི་རེད། ནངས་པ་ཟེར་གསན་ཡོད་ཀྱི་རེད། ནངས་པ་ཟེར་དེ་ཡང་ག་འདྲ་འདྲ་བོ་ཅིག་རེད་ཟེར་ན། སྤྱིར་བཏང་འཛམ་བུ་གླིང་འདིའི་ནང་ལ་ཆོས་ལུགས་འདྲ་མིན་སྣ་ཚོགས་ཡོད་རེད། ཆོས་ལུགས་འདྲ་མིན་སྣ་ཚོགས་ཡོད་པ་དེའི་ནང་གི་ནང་པ་ཟེར་དེ་ཡང་ཆོས་ལུགས་གཅིག་རེད། ད་སྤྱིར་བཏང་འཛམ་བུ་གླིང་ནང་ལ་ཁ་ཆེ་དང་ཡེ་ཤུ་དང་ཧིན་དུ་དང་འོ་དེ་འདྲས་ཀྱི་ཨ་ནི་ཆོས་ལུགས་མང་པོ་ཅིག་ཡོད་རེད་བ། བྱས་ཙང་ནང་པ་ཟེར་དེ་ཆོས་ལུགས་དེ་ཚོའི་ནང་གི་ཆོས་ལུགས་གཅིག་རེད། ད་ནང་པ་ཟེར་དེ་ག་རེ་བྱས་ནང་པ་རེད། ནང་པ་ཟེར་གྱི་ཡོད་རེད་ཟེར་ན། ང་རང་ཚོས་ནམ་རྒྱུན་ད་ནང་པའི་ཆོས་ཀྱི་ནང་ནས་འཆི་བ་ནང་པ་སྐྱབས་འགྲོའི་ཁྱད་ཟེར་ལབ་ཀྱི་ཡོད་རེད་བ། བྱས་ཙང་སྐྱབས་འགྲོའི་ཁྱད་ཟེར་ན་སྐྱབས་འགྲོའི་ཨ་ནི་སྐྱབས་སུ་འགྲོ་སྟངས་ལ་བརྟེན་ནས་ཨ་ནི་འཆི་བ་དང་ནང་པ་གི་དབྱེ་བ་ཕྱེ་གི་ཡོད་རེད་བ། བྱས་ཙང་སྐྱབས་འགྲོའི་འགྲེལ་བཤད་ནང་ནས་ཨ་ནི་ནང་པ་ཟེར་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མཁན། ད་ག་ནང་བཞིན་ཨ་ནི་སྐྱབས་འགྲོའི་བསླབ་བྱའི་ནང་ནས་ཨ་ནི་དཀོན་མཆོག་གསུམ་ལ་ཨ་ནི་ཅིག་སྐྱབས་སུ་འགྲོ་ནས་ཨ་ནི་ཕྱི་རོལ་མུ་སྟེགས་པ་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་སྐྱབས་སུ་མ་འགྲོ་བ་བྱས། ཨ་ནི་ད་ག་ནང་བཞིན་ཨ་ནི་སངས་རྒྱས་དང་ཆོས་དགེ་འདུན། སངས་རྒྱས་ལ་སངས་རྒྱས་ཀྱི་འདུ་ཤེས་བཞག་དགོས་པ་དང་ཆོས་ལ་ཆོས་ཀྱི་འདུ་ཤེས་བཞག་དགོས་པ། དགེ་འདུན་ལ་དགེ་འདུན་གྱི་འདུ་ཤེས་བཞག་དགོས་པ་དེ་འདྲའི་གི་ད་སྐྱབས་འགྲོའི་ནང་ནས་ད་མང་པོ་ཤེས་དགོས་རེད་བ། འོ་དེ་ཚོ། དེ་འདྲའི་འདྲ་བོ་ཁས་ལེན་བྱེད་མཁན་དེ་ལ་ཡ་ནང་པ་ཟེར་ལབ་དགོས་རེད། དཀོན་མཆོག་གསུམ་ལ་ཡ་སྐྱབས་སུ་འགྲོ་མཁན་དེ་ལ་ཡ་ནང་པ་ཟེར་ལབ་དགོས་རེད། དཀོན་མཆོག་གསུམ་ལ་སྐྱབས་སུ་མ་འགྲོ་བ་དེ་ལ་ཡ་ཨ་ནི་ནང་པ་ཟེར་གྱི་ཡོད་མ་རེད། འོ་ཡ་ད་ནང་པ་ཟེར་ན་དེ་འདྲའི་འདྲ་བོ་བྱས། ཡང་དེའི་ནང་ནས་ཚིག་གཞན་པ་ཅིག་ཁྱེད་རང་ཚོས་རབ་ཏུ་བྱུང་བ་ཟེར་ཅིག་རབ་ཏུ་བྱུང་བ་ཟེར་གྱི་ཚིག་འདི་འདྲ་བོ་ཞིག་ཡིན་ན། ང་རང་ཚོ་ནམ་རྒྱུན་ཁ་སྐད་ནང་ལ་ཡ་གྲྭ་པ་བྱས་པ་གྲྭ་པ་བྱས་པ་ཟེར་གྱི་ཡོད་རེད་བ། ད་ང་རང་ཚོ་ཨ་ནི་མི་སྐྱ་ནང་བཞིན་བྱས་ནས་ཨ་ནི་ཆང་ས་རྒྱབ་སྤུ་གུ་སྐྱེས། ནང་གཅིག་ཟིན་འདི་འདྲ་བྱས་ནས་དེ་ཡ་འདི་འདྲ་མ་ཡིན་པ་བྱས། ཨ་ནི་ཅིག་ཆང་ས་རྒྱབ་སྤུ་གུ་སྐྱེས་བྱེད་ཡག་གི་འཁོར་བའི་ཨ་ནི་འདི་ལ་འཁོར་བ་ཟེར་གྱི་ཡོད་རེད་བ། འཁོར་བའི་ཨ་ནི་ཅིག་མི་ཚེ་སྐྱེལ་སྟངས་འདི་ལ་ཡ་ཨ་ནི་འདོད་པ་མེད་པ་བྱས། ད་ཚེ་འདིའི་བློས་བཏང་ནས་ཨ་ནི་ཚེ་ཕྱི་མ་ལ་ཕན་པའི་ཆོས་བྱེད་ཀྱི་ཡིན་བསམ་ནས་ཨ་ནི་སོ་སོ་ནང་མ་ཟིན་པ་བྱས་དགོན་པ་དང་རི་ཁྲོད་ལ་ཡར་བསྡད། ཨ་ནི་ཆོས་བྱས་ནས་བསྡད་མཁན་དེ་ཚོ་ལ་ད་རབ་བྱུང་རབ་ཏུ་བྱུང་བ་ཟེར་ལབ་དགོས་རེད་བ། འོ་དེ་ལ་རབ་བྱུང་བྱས། ད་དེའི་རྗེས་ལ་ཡ་ཨ་ནི་ཡང་ཁྱེད་རང་ཚོས་བདུད་བཏུལ་བ་ཟེར་ཅིག་གསན་ཡོད་ཀྱི་རེད། བདུད་བཏུལ་བ་ཟེར་དེ་ག་རེ་ཟེར་དགོས་རེད་ཟེར་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སྔོན་མ་ད་ཅིག་མི་ལ་ཡ་ཆོས་གསུང་བའི་སྐབས་སུ་ཨ་ནི་བདུད་སྡིག་ཏོ་ཅན་ལ་སོགས་པ་དེ་ཚོ། བདུད་སྡིག་ཏོ་ཅན་དེ་ཚོས་ཨ་ནི་སངས་རྒྱས་ལ་ཡ་སངས་རྒྱས་ཀྱིས་ཆོས་གསུང་བ་ལ་བར་ཆད་མང་པོ་བཏང་བ་ཡིན་པ་སོང་ཙང་སངས་རྒྱས་ཀྱིས་བདུད་དེ་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ཀྱི་བྱམས་བརྩེ་དེ་བདུད་དེ་ཚོ་བཏུལ་བ་ཡིན་པ་སོང་ཙང་དེ་ལ་ཡ་བཏུལ་བ་ཟེར་ན་བདུད་དེ་ཚོ་ཕམ་པར་བྱས་པ། བདུད་དང་ཨ་ནི་ཞི་བའི་འཐབ་རྩོད་བྱས་ནས་ཨ་ནི་བདུད་དེ་ཚོ་ཤོར་བཅུག་པ་ཡིན་པ་སོང་ཙང་ཨ་ནི་བདུད་བཏུལ་བ་ཟེར་ལབ། འོ་ཡ། ད་དེ་ནས་སངས་རྒྱས་པ། སངས་རྒྱས་པ་སྤྱིར་བཏང་ནས་ང་རང་ཚོའི་སངས་རྒྱས་བཅོམ་ལྡན་འདས་ལ་སངས་རྒྱས་སངས་རྒྱས་ཟེར་ལབ་ཀྱི་ཡོད་རེད་བ། སངས་རྒྱས་ག་རེ་བྱས་སོང་། ཉོན་མོངས་པའི་གཉིད་ལས་སངས་ཤིང་ཤེས་བྱ་བློ་གྲོས་རྒྱས་པ་ཟེར་སངས་རྒྱས་ཀྱི་མཚན་ཟེར་ལབ་ཀྱི་ཡོད་རེད། བྱས་ཙང་ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་ཚོ་ཚང་མ་ཨ་ནི་སྤངས་ནས་ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་རྒྱས་པ་ཡིན་པ་སོང་ཙང་སངས་རྒྱས་ཟེར་ལབ་ཀྱི་ཡོད་རེད་བ། བྱས་ཙང་ཨ་ནི་སངས་རྒྱས་དེ་སངས་རྒྱས་ཡག་གི་རྣམ་པ་དེ་ལ་ཡ་སངས་རྒྱས་པ། དང་པོ་སངས་རྒྱས་བཅོམ་ལྡན་འདས་ང་རང་ཚོ་མི་དཀྱུས་མ་ནང་བཞིན་བྱས་ནས་ཨ་ནི་པཱ་ལགས་ཨ་མ་ལགས་ཡོད་པ་ད་ག་ནང་བཞིན་ནང་ལ་ཡ་སྐྱེ་དམན་དང་སྤུ་གུ་ཡོད་པ་དེ་འདྲའི་གི་མི་དཀྱུས་མ་བྱས་ནས། ཨ་ནི་འཁོར་བའི་སྡུག་བསྔལ་དེ་ཚོ་ད་ང་རང་ཚོ་སངས་རྒྱས་ཀྱི་མཛད་རྣམ་ནང་ལ་གཟིགས་པ་ཡིན་ན་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་ཚོ་གཟིགས། དེ་འདྲས་གཟིགས་པའི་སྐབས་སུ་ཨ་ནི་ད་ཁྱིམ་ཟེར་དེ་ལ་ཡ་ཨ་ནི་འཁོར་བ་དུག་སྦྲུལ་གྱི་ཚང་ཟེར་ནས་ད་ང་རང་ཚོ་འཁོར་བའི་འཚོ་བ་དེ་ལ་ཡ་ཨ་ནི་ཅིག་དུག་སྦྲུལ་གྱི་ཚང་ནང་བཞིན་བྱས་ནས་ད་འདོད་ཆགས་ཞེ་སྡང་གཏི་མུག་དེ་འདྲས་ཀྱིས་ཁེངས་བསྡད་པའི་གི་འཚོ་བ་ཅིག་ཡིན་པ་སོང་ཙང་འདི་གས་ཚང་མ་སྤངས་ནས་ཨ་ནི་རྩེ་གཅིག་ཏུ་ཨ་ནི་ཆོས་ལ་འཇུག་པ་སོང་ཙང་སངས་རྒྱས་རེད་བ། བྱས་ཙང་འོ་དེ་འདྲས་ཅིག་ལ་ཡ་སངས་རྒྱས་སུ་ད་ཉོན་མོངས་པ་ཚང་མ་འདོད་ཆགས་ཞེ་སྡང་གཏི་མུག་ཚང་མ་སྤངས་ནས་ཨ་ནི་ཐར་པའི་གོ་འཕང་ལ་ཕེབས་པ་ཡིན་པ་སོང་ཙང་འདི་ལ་སངས་རྒྱས་པ་ཟེར་ལབ་པ་རེད། ད་མྱ་ངན་ལས་འདས་པ། མྱ་ངན་ལས་འདས་པ་ཟེར་ན་ཅི་ད་ང་རང་ཚོ་མི་དཀྱུས་མ་འདྲ་བོ་བྱས་ན་ཨ་ནི་ཤི་བ་ཟེར་བ་རེད། ཤི་བ། ཤི་བ་ཟེར་ནའི་འདྲ། གྲོངས་པ་ཟེར་ནའི་འདྲ། ཞེ་སའི་ཐོག་ནས་ཨ་ནི་སྐུ་ཚེ་མ་ཟིན་པ་སྐུ་ཚེའི་འཕེན་པ་རྫོགས་པ་ཟེར་གྱི་འདུག་ད་འདིའི་ཞེ་ས་དེ་ལས་ཚད་མཐོ་བ་དེ་སྐུ་མྱ་ངན་ལས་འདས་པ། མྱ་ངན་ལས་འདས་པ་ཟེར་ན། སྤྱིར་བཏང་ང་རང་ཚོ་མི་དཀྱུས་མ་ཤི་དུས་ཨ་ནི་ ད་སྐྱེ་རྒ་ན་འཆིའི་སྡུག་བསྔལ་ལ་བརྟེན་ནས་མི་དཀྱུས་མ་དེ་ཤི་བ་ཡིན་ན་ཤུལ་ལ་བསྡད་མཁན་མི་དེ་ཚོ་ལ་མྱ་ངན་ཞེ་པོ་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་ད་དཔེ་བསགས་སོང་། ད་ངའི་ཁྱིམ་མཚེས་གྲོངས་སོང་། ངའི་གྲོགས་པོ་གྲོགས་མོ་གྲོངས་སོང་། ངའི་སྐྱེ་དམན་གྲོངས་སོང་། ངའི་ཁྱོ་ག་གྲོངས་སོང་། དེ་འདྲའི་གི་ཨ་ནི་ཅིག་མྱ་ངན་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། ཡིན་ན་ཡང་སངས་རྒྱས་ཁོང་དགོངས་པ་རྫོགས་པའི་སྐབས་སུ་ཨ་ནི་མྱ་ངན་ལས་འདས་པ་ཟེར་དུས་ད་མྱ་ངན་མེད་པ་བྱས། ད་གང་ལྟར་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་ཡང་གཤེགས་པ་ཡིན་པ་སོང་ཙང་དེ་ལ་མྱ་ངན་བྱེད་དགོས་ཡ་དང་དེ་འདྲའི་ཨ་ནི་ང་རང་ཚོ་བཀའ་མོལ་གཞན་པ་ཅིག་བལྟས་ན། མྱ་ངན་ལས་འདས་པའི་ཚུལ་བསྟན་ཟེར་ལབ་ཀྱི་འདུག་སངས་རྒྱས་ཡིན་ཡ་ད་ང་རང་ཚོ་ལ་ཡ་ཨ་ནི་གྲོངས་པའི་རྣམ་པ་དེ་སྟོན་རེད་དེ། ཡིན་ནའི་སངས་རྒྱས་ཁོང་ལ་ཡ་ཨ་ནི་སྐྱེ་རྒ་ན་འཆི་དེ་འདྲའི་གི་ཨ་ནི་སྡུག་བསྔལ་དེ་འདྲ་མེད་པ་སོང་ཙང་སངས་རྒྱས་ཁོང་དགུང་ལོ་81ལ་མི་དེ་ཚོ་ལ་ཡ་སྐྱེ་རྒ་ན་འཆིའི་སྡུག་བསྔལ་ཟེར་དེ་དེ་འདྲའི་འདྲ་བོ་ཅིག་ཡོད་རེད་ད་ཟེར་ཅིག་གི་ད་ཅིག་ལན་འདྲ་བོ་སྤྲད་ཡ་ཆེད་དུ་དགོངས་པ་རྫོགས་པ་རེད་མ་གཏོགས། གཞན་སངས་རྒྱས་ཁོང་ཨ་ནི་སྔ་ས་ནས་ཨ་ནི་སངས་རྒྱས་ཀྱི་ས་ལ་ཕེབས་ཚར་རེད། ད་དེ་ནས་ང་རང་ཚོ་ཡང་ཁོང་གི་གཏམ་གླེང་དེ་ནང་ནས་ཡང་ཚེ་ཐར་གཏོང་བ་ཟེར་གི་ཚིག་ཅིག་ཡང་ཁྱེད་རང་ཚོས་གསན་ཡོད་ཀྱི་རེད། ཚེ་ཐར་གཏོང་བ་ཟེར་དེ་ག་རེ་ལབ་པ་རེད་ཟེར་ན། སྤྱིར་བཏང་ང་རང་ཚོ་འདྲ་བོ་འདྲ་ན་སྐྱེ་རྒ་ན་འཆིའི་སྡུག་བསྔལ་ལ་བརྟེན་ནས་ཤི་གི་ཡོད་རེད་བ། ཡིན་ན་ཡང་དུད་འགྲོ་དེ་ཚོ་ལ་ཡང་མི་དེ་ཚོས་ཨ་ནི་ཚེ་རྫོགས་ནས་ཚེ་རྫོགས་མེད་ཡིན་ན་གང་ལྟར་མི་དེ་ཚོས་ཨ་ནི་དབང་ཡོད་བཏང་ནས་བསད་ཀྱི་ཡོད་རེད། བསད་ཀྱི་ཡོད་དུས་ད་སེམས་ཅན་དེ་ལ་ཡ་ཨ་ནི་སྙིང་རྗེ་ཡོད་ཀྱོག་གི་མི་གཅིག་གིས་ཨ་ནི་ཅིག་ནམ་རྒྱུན་ནས་ཚེ་ཐར་དེ་འདྲ་བཏང་དགོས། ཚེ་ཐར་བཏང་ཟེར་དུས་ད་ཕ་གིའི་དཔེ་ཆ་བཞག་ན་ར་ཡིན་ན་ལུག་ཡིན་ན་བྱ་དེ་ཡིན་ན་ག་རེ་ཡིན་ན་ཅིག་བསད་རྩིས་བྱེད་ཀྱི་ཡོད་ན་དེ་བསད་མ་བཅུག་པ་བྱས་དེ་ཚུར་ཉོས། སོ་སོས་ཡག་པོ་བྱས་ནས་བྱམས་པོ་བྱས་ནས་གསོ་སྐྱོང་བྱས་པ་དེ་ལ་ཡ་ཚེ་ཐར་བཏང་བ་ཟེར་ལབ་དགོས་རེད་བ། ཚེ་སྲོག་ཤི་ཡ་དེ་ནས་ཐར་བཅུག་པ་དེ་ལ་ཡ་ཚེ་ཐར་བཏང་བ། སོ་སོ་ད་སེམས་ཅན་དེ་ཤི་ས་ནས་ཚུར་བསྐྱབས་པ་དེ་ལ་ཚེ་ཐར་བཏང་བ་ཟེར་ལབ་དགོས་རེད་བ། བྱས་ཙང་ཨ་ནི་ས་ག་ཟླ་བའི་དུས་ཚོད་དེ་ལ་ཡང་མི་དེ་ཚོ་ཨ་ནི་ཅིག་ཚེ་ཐར་བཏང་ཡ་དང་ཤ་མ་ཟ་ཡ་དང་དེ་འདྲའི་གི་ལས་ཀ་བྱེད་ཀྱི་ཡོད་རེད་ཟེར་ལབ་དགོས་རེད། དེ་ནས་སྟོང་འགྱུར་དང་འབུམ་འགྱུར་ལབ་ནས་ཡང་གོང་གི་བཀའ་མོལ་དེ་ནང་ལ་ཁྱེད་རང་ཚོས་གསན་ཡོད་ཀྱི་རེད། ད་སྟོང་འགྱུར་ཟེར་དེ། སྤྱིར་བཏང་སྟོང་འགྱུར་དང་འབུམ་འགྱུར་ཟེར་དེ་ང་རང་ཚོས་ཨ་ནི་གྲངས་ཚད་འཕར་བའི་སྐད་ཆ་བཤད་ཡོད་རེད་བ། ནམ་རྒྱུན་ང་རང་ཚོས་ད་ཡ་གཅིག་བོད་ཟླ་བཞི་པ་མ་ཡིན་པའི་ཟླ་བ་གཞན་པ་དེ་ཚོའི་ནང་ལ་ཡ་ང་ཚོས་དགེ་བ་གཅིག་བྱས་པ་ཡིན་ན་དགེ་བ་གཅིག་གི་འབྲས་བུ་དེ་ཡོང་གི་རེད། ད་ག་ནང་བཞིན་དགེ་བ་གཉིས་བྱས་པ་ཡིན་ན་དགེ་བ་གཉིས་ཀྱི་འབྲས་བུ་ཡོང་གི་རེད། སྡིག་པ་བྱས་ན་སྡིག་པ་གཅིག་ལ་སྡིག་པ་གཅིག་གི་འབྲས་བུ་ཡོང་གི་རེད། སེམས་ཅན་གཅིག་བསད་པ་ལ་སེམས་ཅན་གཅིག་བསད་པ་གི་སྡིག་པ་ཡོང་གི་རེད། སེམས་ཅན་གཉིས་བསད་པ་ལ་སེམས་ཅན་གཉིས་བསད་པའི་སྡིག་པ་ཡོང་གི་རེད་བ། ཡིན་ན་ཡང་ཨ་ནི་ས་ག་ཟླ་བའི་གི་དུས་ཚོད་དེ་ལ་བོད་ཟླ་བཞི་པའི་དུས་ཚོད་དེ་ལ་ཡ་ཨ་ནི་སེམས་ཅན་གཅིག་བསད་པ་ཡིན་ན། སེམས་ཅན་གཅིག་བསད་པའི་གི་སྡིག་པ་དེ་སེམས་ཅན་1000་བསད་པའི་སྡིག་པ་ལ་འགྱུར་ཡ་དང་། སེམས་ཅན་གཅིག་བསད་པའི་གི་སྡིག་པ་དེ་སེམས་ཅན་100000་བསད་པའི་སྡིག་པ་ལ་འགྱུར་ཡ། ད་ག་ནང་བཞིན་དགེ་བ་གཅིག་བསགས་པ་ཡིན་ན། སེམས་ཅན་གཅིག་ཚེ་ཐར་བཏང་བའི་དགེ་བ་དེ། སེམས་ཅན་1000་བསད་པའི་ཨ་ནི་སེམས་ཅན་1000་ཨ་ནི་ཚེ་ཐར་བཏང་བའི་དགེ་བ་ལ་འགྱུར་ཡ་དང་། སེམས་ཅན་100000་ཚེ་ཐར་བཏང་བའི་དགེ་བ་ལ་འགྱུར་ཡ། འོ་འདི་འདྲའི་བྱས་ནས་བཤད་ཀྱི་ཡོད་ཙང་། འདི་ནང་སྟོང་འགྱུར་དང་འབུམ་འགྱུར་ཟེར་ལབ་པ་རྒྱུ་མཚན་དེ་འདྲས་རེད། འོ་ཡ། ད་དེའི་རྗེས་ལ་ཡ། དགེ་སྒྲུབ་སྡིག་སྤོང་ཟེར་ཅིག་ཡང་ཚིག་ཅིག་ཁྱེད་རང་ཚོས་གསན་ཡོད་ཤག་རེད། དགེ་སྒྲུབ་སྡིག་སྤོང་ཟེར་ན་ག་རེ་ཟེར་བ་རེད་ཟེར་ན། དགེ་ལབ་ན་དགེ་བ། དགེ་བ་ཟེར་དེ་ཨ་ནི་ལས་ཀ་ཡག་པོ་བྱས་པའི་ཨ་ནི། ལས་ཀ་ཡག་པོ་བྱེད་ཡ་དེ་ལ་དགེ་བ་ཟེར་ལབ་དགོས་རེད། མི་གཞན་པ་ལ་ཡ་ཨ་ནི་ཕན་ཐོགས་པའི་ལས་ཀ་བྱེད་པ་དེ་ལ་དགེ་བ་ཟེར་ལབ་དགོས་རེད། འབྲས་བུ་བདེ་བ་སྦྱིན་པའི་ལས་ཀ་དེ་ལ་ཡ་དགེ་བ་ཟེར། འབྲས་བུ་སྡུག་བསྔལ་སྦྱིན་པའི་ཨ་ནི་ལས་ཀ་དེ་ལ་ཡ་སྡིག་པ་ཟེར་ལབ་དགོས་རེད། བྱས་ཙང་ཨ་ནི་འབྲས་བུ་དགའ་ཚོར་གྱི་དགའ་བ་སྐྱེ་ཡ་གི་ཨ་ནི་ལས་ཀ་དེ་ཚོ་རང་ཡིན་ནའི་གཞན་ཡིན་ནའི་འདྲ་ཚང་མ་ལོ་ལ་ཡ་དགའ་ཚོར་སྐྱེ་ཡ་གི་ལས་ཀ་བྱེད་ཡ་དེ་ལ་ཡ་དགེ་བ་ཟེར་ལབ་ཀྱི་ཡོད་དུས། དགེ་བ་དེའི་གྲས་འདི་ཨ་ནི་ཚུར་སྒྲུབ། ལས་ཀ་བྱེད། མི་གཞན་པ་ལ་བདེ་བ་བྱུང་ཡ་གི་ལས་ཀ་དེ་བྱེད། ད་ག་ནང་བཞིན་སྡིག་པ་ཟེར་དེ་ད་དེའི་ལྡོག་ཕྱོགས་རེད། འབྲས་བུ་སྡུག་བསྔལ་བྱུང་ཡ་གི་ཨ་ནི་ལས་ཀ་དེ། འབྲས་བུ་སྡུག་བསྔལ་བྱུང་ཡ་གི་ཨ་ནི་ལས་ཀ་དེ་ཕར་སྤང་ཤོག་མ་བྱེད། དེ་འདྲའི་ལབ་ཀྱི་ཡོད་སོང་ཙང་ཨ་ནི་དགེ་བ་སྒྲུབ། སྡིག་པ་ཕར་སྤོངས། སྤྱིར་བཏང་དགེ་བ་དང་སྡིག་པ་ལྡོག་ཕྱོགས། ཨ་ནི་སྒྲུབ་པ་དང་སྤོང་བ་གཉིས་དང་ལྡོག་ཕྱོགས། བྱས་ཙང་དགེ་བ་དེ་སྒྲུབ། ལས་ཀ་ཡག་པོ། འབྲས་བུ་བདེ་བ་འབྱུང་ཡག་གི་ལས་ཀ་དེ་བྱེད། འབྲས་བུ་སྡུག་བསྔལ་འབྱུང་ཡག་གི་ལས་ཀ་དེ་ཕར་སྤང་ཤོག་མ་བྱེད། འོ་དེ་ཡོད། འོ་ཡ། ད་ཚིག་གསལ་དེ་གའི་འགྲེལ་བཤད་རྒྱག་ཚར་སོང་བ། འོ་ཡ། ད་སློབ་ཚན་དངོས་གཞི་དེ་ཁྱེད་ང་རང་ཚོ་བགྲོ་གླེང་གི་རྣམ་པའི་ཐོག་ནས་ང་རང་ཚོ་མར་ད་སྦྱངས་ཚར་བ་རེད། འོ་ཡ། ད་དེ་ནས་ང་རང་ཚོ་བར་གསེང་ཐུང་ཐུང་བཞག་ཡིན་ད། འོ་ཡ། ད་བར་གསེང་སྐྱིད་པོ་བྱུང་ཡོད་ཤག་རེད། འོ། ད་ང་ཚོ་དེ་ནས་མར་ཡང་སྦྱོང་ཚན་དེ་གཅིག་འགྲོ་གི་ཡིན་ད། ཁྱེད་རང་ཚོ་དེ་ནས་མར་སྦྱོང་ཚན་གཟིགས་ཤོག་ཨ། སྦྱོང་ཚན་དང་པོ། དཔེ་བྲིས་གཏོང་དགོས། ད་ནི་མར་དཔེ་བྲིས་གཏོང་རོགས། ད་གཉིས་པ་དཔེ་བསྟན་པ་བཞིན་ཚིག་གྲུབ་བཟོས། འོག་ལ་དེ་ལེ་ལོ་དང་སྒྱིད་ལུག་ཟེར། ད་ང་རང་ཚོ་དེ་དོན་དག་གཅིག་པ་ཡིན་ཡོད་གི་ཚིག་གཉིས་མཉམ་དུ་སྟོན་བཞག་འདུག་བ། ད་ཚིག་འདི་གཉིས་མཉམ་ག་ཚིག་གྲུབ་གཅིག་ནང་ལ་སླེབས་ཐུབ་པ་དགོས་ད། དཔེ་ཆ་བཞག་ན་འདི་ལ་གཟིགས་ཡ་ཁྱེད་རང་ཚོ། བུ་ལེ་ལོ་ཅན་དེ་སྒྱིད་ལུག་བྱས་ནས་ནང་ལ་ཉལ་བསྡད་འདུག་ཟེར་བ། ཚིག་འདི་གཉིས་མཉམ་ག་ཚིག་གྲུབ་དེ་ནང་སླེབས་འདུག་བ། དེ་འདྲ་བོ་བྱས་ནས་ཨ་ནི་འོག་གི་ཚིག་དེ་ཚོ་ཡང་ཁྱེད་རང་ཚོས་ཚིག་གྲུབ་བཟོ་ཡར་ད། ད་སྦྱོང་ཚན་གསུམ་པ། དྲི་བར་ལན་ཐོབ། ས་ག་ཟླ་བ་ཞེས་པའི་མིང་དེ་ཇི་ལྟར་བཏགས་པ་ཡིན་ནམ། དུས་ཆེན་ལྔ་འཛོམས་ཞེས་པ་གང་དང་གང་ཡིན་ནམ། ཚེས་15་དམིགས་བསལ་བྱེད་དགོས་དོན་གང་ཡིན་ནམ། འབུམ་འགྱུར་ཟླ་བ་ཟེར་དགོས་དོན་གང་ཡིན་ནམ། བཞི་པ་བཟང་ངན་གཉིས་བསྡུར་དགོས། ད་དེ་སྒང་ལ་ཡ་ཚིགས་བཅད་ཀྱི་ཕྱེད་ཀ་གཅིག་བྱས། འོག་ལ་ཡ་ཚིགས་བཅད་གང་ཚང་གཅིག་བྱས་འདུག་བ། དེ་གཉིས་ཀྱི་ཨ་ནི་ཕར་ཚུར་མ་འདྲ་བ་དེ་བསྡུར་ཡར་ད། སྒང་དེ་ལ་ཡག་ག་རྐྱང་རྐྱང་བྲིས་འདུག་འོག་ལ་ཡ་ཨ་ནི་སྡུག་ག་རྐྱང་རྐྱང་བྲིས་འདུག་ཨ། དེ་འདྲ་བོ་བྱས་ནས་ཨ་ནི་འོག་དེ་གའི་ཚང་མ་རིམ་པས་བྱས་ནས་བསྡུར་ཡར་ད། གུས་ཞབས་དང་དོད་ཕན་ཚུན་མཛའ་བཤེས་ཟབ། སྙན་འཇེབས་མི་སེམས་ཟུག་པའི་སྐད་ཆ་མཛེས། འོན་ཀྱང་དེང་སྐབས་སློབ་ཕྲུག་ཉུང་ཤས་ཤིག་ཕྱི་ཡི་བྱད་གཟུགས་མཛེས་ན་ཡང་དོན་དུ་གུས་ལུགས་ཚིག་གཅིག་མི་ཤེས་པར་རང་གིས་རང་ལ་ཞེ་ས་བྱེད་མཁན་མཐོང་ས། སློབ་སྦྱོང་དང་དོད་ཤེས་རིག་འདབ་གཤོག་རྒྱས། ཀུན་སྤྱོད་དང་དོད་ཡ་རབས་སྤྱོད་བཟང་ལྡན། འོན་ཀྱང་དེ་རིང་རྩེད་མོ་རྩེ་དུས་དགའ་ལྷང་ལྷང་། སང་ཉིན་སློབ་ཚན་ཁྲིད་དུས་སྐྱོ་ལྷང་ལྷང་། སློབ་གྲྭའི་ནང་དུ་མགོ་རིལ་རིལ། སྤྱི་ཚོགས་ནང་དུ་ལྐུགས་འཐོམ་འཐོམ། ལས་ལ་བརྩོན་འགྲུས་ཆེ་བའི་བྱ་སྤྱོད་མཛེས། གཞན་དོན་སྤྲོ་བས་སྒྲུབ་པའི་ཀུན་སྤྱོད་མཛེས། འོན་ཀྱང་རང་དོན་མི་འགྲུབ་བོང་བུ་འདྲ། གཞན་དོན་མི་འགྲུབ་ས་རྡོ་འདྲ། སེམས་ཀྱི་རང་བཞིན་དུག་དང་འདྲ། ལུས་ཀྱི་རང་བཞིན་ལྕགས་དང་འདྲ། གཙང་སྦྲ་དང་དོད་ཀུན་གྱི་གཟུགས་ཁམས་བདེ། ནད་མེད་བདེ་ཐང་ཅན་གྱི་ལུས་པོ་མཛེས། ལུས་པོ་ཡོངས་ནས་དྲེག་པའི་དྲི་ངན་འཐུལ། ཁ་ལུད་སྣབས་ལུད་རྩིག་པའི་ལྡེབས་ལ་བྱུག་སོ་དང་སེན་མོ་སྲིན་འབུའི་རང་གཤིས་ཅན། གཙང་བཙོག་མེད་པར་མིག་གིས་མཐོང་ཚད་ཟ། ད་སྦྱོང་ཚན་ལྔ་པ། བྱེད་སྒོ། སློབ་མ་རྣམས་ཚོགས་ཆུང་ཆ་བགོས་ཀྱིས་བོད་ཀྱི་དུས་ཆེན་གང་རུང་ཞིག་བདམས་ནས་གནས་ཚུལ་འཚོལ་ཞིབ་བྱས་རྗེས་འཛིན་གྲྭའི་ནང་ཕན་ཚུན་གླེང་མོལ་བྱེད་དགོས། ཁྱེད་རང་ཚོ་སློབ་ཕྲུག་རྣམ་པ་ཚོ་ཚོགས་ཆུང་ཚོགས་ཆུང་བཟོས་ནས་བོད་ཀྱི་ད་དུས་ཆེན་མང་པོ་ཡོད་རེད་བ། ཟླ་བ་མང་ཆེ་བ་ལ་དུས་ཆེན་རེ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 ་ཡོད་པ་འགྲོ་རེད་བ། བྱས་ཙང་ཨ་ནི་དུས་ཆེན་གང་རུང་ཅིག་བདམས་ནས་དེའི་སྐོར་ལ་ཡ་ཕར་ཚུར་ད་དུས་ཆེན་དེ་བྱུང་སྟངས་ག་འདྲས་རེད། དུས་ཆེན་དེ་སྲུང་བརྩི་ཞུ་སྟངས་ག་འདྲས་རེད། སྲུང་བརྩི་ཞུ་དགོས་རྒྱུ་མཚན་ག་འདྲས་རེད། འོ་དེ་འདྲའི་ཐོག་ལ་ཕར་ཚུར་ཨ་ནི་ཁྱེད་རང་ཚོ་ཕར་ཚུར་བགྲོ་གླེང་བྱེད་དགོས་རེད། ད་ཚར་སོང་། ཐུགས་རྗེ་གནང་། ད་ང་ཚོ་སློབ་ཚན་དངོས་གཞི་དང་སྦྱོང་ཚན་དང་ཚང་མ་ང་རང་ཚོ་གྲུབ་ཟིན་པ་རེད། ད་མཐའ་མ་དེ་ལ་ང་རང་ཚོ་དེ་རིང་གི་སློབ་ཚན་འདི་ནང་ནས་ས་ག་ཟླ་བ་ཟེར་དེ་ཨ་ནི་ག་འདྲ་ཅིག་ཡིན་མིན་ཐོག་ལ་ཡ་ཤེས་ཚར་བ་བྱས་ཙང་། ང་རང་ཚོ་བོད་པའི་སྲོལ་རྒྱུན་གོམས་གཤིས་ནང་ལ་ཡ་དུས་ཆེན་མང་པོ་ཅིག་ཡོད་རེད། དུས་ཆེན་མང་པོ་ཅིག་ཡོད་རེད། དུས་ཆེན་འདི་ང་རང་ཚོ་ཨ་ནི་གོམས་གཤིས་འདྲ་བོ་བྱས་དུས་ཆེན་འདི་སྲུང་བརྩི་ཞུ་ཡ་ཙམ་ཅིག་མ་གཏོགས་དུས་ཆེན་འདི་མང་པོ་ཅིག་གིས་ཨ་ནི་དུས་ཆེན་འདི་ག་རེ་བྱས་ནས་དུས་ཆེན་སྲུང་བརྩི་ཞུ་གི་ཡོད་རེད། ད་ག་ནང་བཞིན་ཨ་ནི་དུས་ཆེན་འདི་སྲུང་བརྩི་ཞུ་དགོས་ཡ་གི་ཨ་ནི་རྒྱུ་མཚན་འདི་ངོ་འཕྲོད་པའི་ཐོག་ནས་ཨ་ནི་སྲུང་བརྩི་ཞུ་དགོས་ཡ་གལ་ཆེན་པོ་ཡིན་པ་སོང་ཙང་ཁྱེད་རང་ཚོ་ཡིན་ནའི་ཆུང་ཆུང་ནས་རང་ཉིད་བོད་པ་ཡིན་པའི་གི་ཨ་ནི་ངོ་བོའི་ཐོག་ནས་བོད་པའི་དུས་ཆེན་ག་བ་ཡིན་ནའི་ཚང་མ་ལོ་ལ་ཡ་དེ་ཨ་ནི་ག་དུས་ཡིན་པ་དང་དེ་སྲུང་བརྩི་ཞུ་དགོས་པའི་གི་རྒྱུ་མཚན་དང་། དེ་གས་ཚང་མ་སེམས་ལ་ངེས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་པ་སོང་ཙང་དེ་རིང་སློབ་ཚན་འདི་ནང་ནས་ཡང་ང་རང་ཚོ་ད་བོད་པའི་ད་བོད་པ་ཙམ་མ་ཟད་ནང་པ་སྤྱི་ཡོངས་ཀྱི་དུས་ཆེན་གལ་ཆེན་པོ་འདི་འདྲའི་དེ་ཁྱེད་རང་ཚོ་ལ་ངོ་འཕྲོད་ཚར་རོ། བྱས་ཙང་མ་འོངས་པའི་དུས་ཚོད་ནང་ལ་ཡ་དུས་ཆེན་ཚང་མ་ངོ་འཕྲོད་དགོས་ཡ་དང་ངོ་འཕྲོད་པ་ཙམ་མ་ཟད་དུས་ཆེན་འདི་དེ་ལ་དམིགས་ནས་སོ་སོའི་ངོས་ནས་ཨ་ནི་དགེ་སྡིག་གི་བྱ་བ་ཨ་ནི་ག་རེ་ཡིན་པ་ཡིན་ནའི་སྤང་བླང་ཚུལ་བཞིན་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་།